དེ་ནས་ཆོས་སྲུང་གི་དོན་གྱི་བསྡུས་ཚུལ། འདི་ལ་ཡང་འགའ་ཞིག་གིས་བྱས་ན་ཆོས་སྲུང་བསྡུས་སྐོང་གི་རྟགས་གསལ་ཟེར་ལབ་སྟངས་ཡོད་ཡིན་ས་རེད། ད་གང་ལྟར་ཆོས་སྲུང་བསྡུས་སྐོང་ལ་བརྩིས་ཟེར་ན་འདྲ། ཆོས་སྲུང་གི་དོན་གྱི་བསྡུས་ཚུལ་ལ་བརྩིས་ཟེར་ན་འདྲ། སྐབས་དང་པོའི་སྐབས་སུ་ཨ་ནི་ཆོས་སྲུང་གི་དོན་གྱི་བསྡུས་ཚུལ་སྐོར་ལ་ཡང་དོགས་པ་བཅད་བཞག་ན་འགྲིག་ཡིན་ས་རེད་རོ། ད་ས་བཅད་བྱས་པ་ཡིན་ན་བསྡུས་དོན་ལས་འཕྲོས་པ་ཟེར་དེ་རེད་དེ་ནོ་ཨ་རེད། ད་དེ་ལའང་མཉམ་དུ་འཕྲོས་པའི་ས་བཅད་དེ་ལ་གོང་དུ་དགོས་དོན་དེ་ནང་ལ་ཡང་ང་ཚོ་དང་བ་གཅིག་ཚུལ་དང་གཅིག་ཏུ་འབྲེལ་གྱི་རྟགས་གསལ་དེ་ནང་ལ་འགྲོ་ས་རེད་ཨ་རེད། ད་བསྡུས་དོན་ལས་འཕྲོས་པ་དེ་འགྲེལ་པ་དུ་ཟེར་བྱས་པ་ཡིན་ན། དེ་ལ་ཐམས་ཅད་མཁྱེན་པ་ཉིད་སོགས་ཀྱིས་ནི་དོན་གྱིས་བསྡུས་ལ། དེ་དག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཞིང་། དེས་ཀྱང་འཆད་པར་འགྱུར་བའི་ཚུལ་གྱིས་དོན་ཐམས་ཅད་ཕུན་སུམ་ཚོགས་པ་ཡིན་ནོ་གསུངས་ཏེ། ཀྱང་སྔ་ཕྱི་གཉིས་ཡོད་རོ། འོ་དེ་ཚོ་རོ་རོ་གྱི་མ་སོགས་བསྡུས་ཚུལ་དེ་ར། ཨ་ནི་འདི་སྐབས་སུ་སྔོན་ལ་རྩ་བ་ལ་སོགས་པ་དེ་ཚོས་ཨ་ནི་རང་བཞིན་སོ་མ་ལྔ་ཡི་རྣམ་ཀུན་འཁོར་ཚུལ་བསྡུས་པ་ཟེར་ཡ་དང་རྒྱ་ཆེ་བའི་རྒྱ་ཆུང་བའི་བསྡུས་ཚུལ། འོ་དེ་ཚོ་རོ་རོ་གྱི་བཟོ་ཐུབ་ན་ཡག་པོ་འདུག་ཧ་རེད། འོ་དེ་གཅིག་བྱས། ད་མདོར་བསྡུས་པ་ཡིན་པ་ཡིན་ན་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་རྒྱས་བསྡུས་ཚུལ་དེ། མཆོད་བརྗོད་ཀྱི་སྐབས་སུ་ཡང་ང་ཚོ་མཁྱེན་གསུམ་ལ་ལྟོས་པ་ར། དངོས་སུ་མཁྱེན་གསུམ་ལ་ལྟོས་འོང་ཚང་མ་ལ་དོན་མངོན་པར་རྟོགས་པ་རྒྱས་ཀ་ལ་ལྟོས་པར་འཇོག་གི་རེད། འཇོག་སྟངས་ག་རེ་རེད་ཟེར་ན་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་རྒྱས་བསྡུས་པ་རེད་གསུངས་པ་ར། ད་བསྡུས་པ་མ་ཡིན་པར་ཐལ། ད་དེ་བསྡུས་ཟེར་ཡ་དེ་ག་འདྲ་རེད་ཟེར་ན་ཡང་སྐད་ཆ་དེ་དྲིས་ན་བསྡུས་ཚུལ་དེ་ཁྱད་ཆོས་ཟེར་ན་འདྲ། བསྡུས་པའི་གི་དོན་དེ་ཁྱད་ཆོས་ཟེར་ན་འདྲ་རོ། འོ་དེ་རེད། ད་གསེར་ཕྲེང་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ལ་རང་གི་ལུགས་ནི་ཐེག་པ་གསུམ་གྱི་མངོན་རྟོགས་གང་ཡིན་མཁྱེན་གསུམ་གང་རུང་ཞིག་ཡིན་པ་ལ་དགོངས་ན་མཁྱེན་གསུམ་གྱི་ཨ་ནི་མངོན་རྟོགས་རྒྱས་བསྡུས་པར་གསུངས་ཏེ་གསུངས་འདུག་དེ་གསུམ་དུ་མ་འདུས་པའི་མངོན་རྟོགས་མེད་པས་སོ་ཟེར་མདོ་དེ་གསུངས་འདུག་དེ་ཡིན་དུས་ཨ་ནི་མཁྱེན་པ་གསུམ་པོ་གང་རུང་ག་རེ་ཟེར་དགོས་རེད། ད་ཐེག་པ་གསུམ་གྱི་མངོན་རྟོགས་གང་ཡིན་དེ་མཁྱེན་གསུམ་གང་རུང་ཡིན་པ་ལ་དགོངས་རེད་ཟེར་དུས། ཐེག་པ་གསུམ་གྱི་མངོན་རྟོགས་ཡིན་ན་མཁྱེན་གསུམ་གང་རུང་ཡིན་དགོས་ཀྱི་རེད་གསུངས་འདུག་ད་འོ་དེ་ངེས་པར་དུ་ངེས་དགོས་ཀྱི་རེད། ཨ་རེད། དེ་གཅིག་བྱས། ད་རྣམ་བཤད་སྙིང་རྒྱན་བྱས་པ་ཡིན་ན་ཡང་བསྡུས་པའི་དོན་དེ་ག་རེ་བཞག་ཡོད་རེད་ཟེར་ན། མངོན་པར་རྟོགས་པ་བརྒྱད་པོ་གང་རུང་གཅིག་ཡིན་ན། མཁྱེན་པ་གང་རུང་གཅིག་གི་ཡང་དགོངས་བྱ་ཡི་རྣམ་པ་ཡིན་པས་ཁྱབ་ཅིང་ཚུལ་དེ་ལྟར་ཉམས་སུ་ལེན་པས་གསུམ་གྱིས་རྒྱས་བསྡུས་པའོ། ད་པཎ་ཆེན་བསོད་ནམས་གྲགས་པའི་མཐའ་དཔྱོད་ནང་འདི་ནང་བཞིན་གྱི་རེད་བ། ཨ་རེད། དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ནི་མཁྱེན་གསུམ་གང་རུང་དགོངས་བྱ་རྣམ་པ་ཡིན་པས་ཁྱབ། ཚུལ་དེ་ལྟར་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ཉམས་སུ་ལེན་པ་དེ་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་རྒྱས་བསྡུས་པའི་དོན་ཡིན་གསུངས་ར། ཨ་རེད། འོ་དེ་བྱས། ད་དེ་ཡིན་པར་ཐལ། འདོད་ཟེར་ན་ད་དང་པོ་ང་ཚོ་ངེས་དགོས་ཡ་ཅིག་དེ་ལ་ཡང་གསེར་ཕྲེང་བྱས་པ་ཡིན་པ་ཡིན་ན་གཞི་ཤེས་དེ་ལ་ཡང་ཉན་རང་གི་མཁྱེན་པ་དང་ལམ་ཤེས་དེ་ལ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་མཁྱེན་པ། རྣམ་མཁྱེན་ཡིན་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་ཀྱི་རེད། རྣམ་མཁྱེན་བྱས་པ་ཡིན་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་མཁྱེན་པ་གསུམ་ཀ་ཡོད་རེད། གཞི་མཐུན་ཡོད་རེད། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་གང་ཟག་བདག་མེད་རྟོགས་པའི་གི་རྣམ་མཁྱེན་དེ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ཀ་ཡོད་ཡིན་ཟེར་ནས་ད་ཁས་ལེན་ཆོག་གི་རེད། ད་རྣམ་ཤེས་རྟོག་གེའི་སྣང་བ་བྱས་པ་ཡིན་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡང་མཁྱེན་པ་གསུམ་ཀ་ཡོད། དེ་ལྟར་ཅི་ཡིན་ན་ཅི་ཡིན་པ་འགལ་བ་ཡིན་ཟེར་ནས་ད་གང་ལྟར་འགལ་བ་གསུམ་ཡོད་རེད། ད་རྟེན་དེ་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཨ་ནི་མཁྱེན་པ་གསུམ་ཀ་ཡོད་ཟེར་ནས་འོ་དེ་ལབ་ཆོག་གི་འདུག་ད་དེ་མ་རྩ་བཞག་ཚར་དགོས་རེད། སྐབས་དང་པོ་གཉིས་པ་གསུམ་པ་གསུམ་ཀ་དང་ཐད་ཀར་འབྲེལ་བ་ཡོད་རེད། མཁྱེན་གསུམ་ལ་རྟགས་གསལ་གཏོང་བ་དུས་ཡང་། འོ་དེ་གཅིག་བྱས། ད་གསེར་ཕྲེང་བྱས་པ་ཡིན་པ་ཡིན་ན་དེ་ག་རང་ཡིན་པར་ཐལ་ཟེར་བ། ཨ་ནི་ཐེག་པ་གསུམ་གྱི་མངོན་རྟོགས་གང་ཡིན་མཁྱེན་གསུམ་གང་རུང་ཡིན་པ་ལ་དགོངས་པ་ཡིན་པར་ཐལ། ཡིན་ཙང་ན་ཐེག་པ་གསུམ་གྱི་མངོན་རྟོགས་དེ་ལ་ཡང་མཁྱེན་གསུམ་གང་རུང་ཡིན་དགོས་པར་ཐལ་ཟེར་རྟགས་གསལ་གཅིག་བཏང་ན། འདོད་ཟེར་བ་ཡིན་ན་ཡང་ད་དོགས་པ་གཅིག་ན་གཅིག་ག་རེ་ལབ་དགོས་ཟེར་ན་ཡང་ཐེག་ཆེན་སེམས་བསྐྱེད་དེ། ཐེག་ཆེན་སེམས་བསྐྱེད་དེ་ཐེག་ཆེན་གྱི་ཡང་ལམ་ཡིན་དང་མ་ཡིན་ཟེར་རོ། དེ་ཡིན་ཙང་ན་ཡང་བྱང་སེམས་དེ་རེད་བ། ད་ཐེག་ཆེན་སེམས་བསྐྱེད་སྐད་ཅིག་དང་པོ་བྱ་བ་དེའི་ཚེ་དེ་ལྟ་བུ་ཐེག་ཆེན་སེམས་བསྐྱེད་དེ་ཆོས་ཅན། ཨ་ནི་ལམ་ཤེས་ཡིན་པར་ཐལ། ཡིན་ཟེར་ན་གསེར་ཕྲེང་ནང་དུ་ཡང་མ་ཡིན་པར་ཐལ། ད་གང་ལྟར་འདི་ལོགས་ཀ་བྱེད་དགོས་ར། མ་ཡིན་པར་ཐལ། དེ་ཡང་ལམ་ཤེས་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ལམ་ཤེས་བྱེད་པ་ལ་ཆོས་བྱེད་པ་སྔོན་དུ་འགྲོ་དགོས་པའི་ཕྱིར། རྟགས་མ་གྲུབ་ཟེར་ན་གསེར་ཕྲེང་ནང་དུ་ཡང་ང་ཚོ་ལམ་ཤེས་ལ་ནི་སེམས་བསྐྱེད་པ་སྔོན་དུ་འགྲོ་དགོས་པས་དེའི་སྐད་ཅིག་གཉིས་པ་ནི་ལམ་ཤེས་འདུས་པར་བྱའོ་གསུངས་ར། ད་དེ་ཡིན་དུས་ལམ་ཤེས་ལ་སེམས་བསྐྱེད་པ་སྔོན་དུ་འགྲོ་དགོས་གསུངས་འདུག་འགྲོ་དགོས་ས་ན་ང་ཚོས་རྣམ་རྫོགས་སྦྱོར་བ་སྐད་ཅིག་དང་པོ་སྦྱོར་བ་ཚོགས་ལམ་ཆུང་ངུ་དེ། ཚོགས་ལམ་ཆུང་ངུ་དེ་ལམ་ཤེས་རེད་བ། དེ་ཡིན་དུས་ལམ་ཤེས་དེ་བྱེད་པ་ལ་དེའི་སྔོན་ལ་ཡང་སེམས་བསྐྱེད་འགྲོ་ཚར་བ་ཡིན་པར་ཐལ། འདོད་ཟེར་ན་སེམས་བསྐྱེད་དེ་ལོག་སྨྲ་ཞིག་ཏུ་འདུག་པ། ད་ཡོད་ཙང་དེ་ལྟ་བུ་སེམས་བསྐྱེད་དེ་ཐེག་པ་ཆེན་པོ་སེམས་བསྐྱེད་མ་ཡིན་པར་ཐལ། མ་ཡིན་པར་ཐལ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་མཁྱེན་པ་དེ་ཐེག་ཆེན་པའི་རྒྱུད་ཀྱི་མཁྱེན་པ་མ་ཡིན་པའི་ཕྱིར་རོ་ཟེར་རྟགས་གསལ་བཏང་ཆོག་གི་འདུག་ཨ་རེད། དེ་ཡིན་དུས་ད་ལམ་ཤེས་ལ་སེམས་བསྐྱེད་པ་སྔོན་དུ་འགྲོ་གི་ནམ་རྒྱུན་ང་ཚོ་ད་གསེར་ཕྲེང་ཅིག་ཡ་བྱེད་པ་ན་ལམ་ཤེས་དང་སེམས་བསྐྱེད་ནི་མཉམ་དུ་བྱེད་དགོས་དགོས་ར། ད་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ལམ་ཡིན་ན་ལམ་ཤེས་ཡིན་པས་ཁྱབ་ཟེར་ན། ཡིན་ན་ད་གསེར་ཕྲེང་ནང་ལ་ཡང་ལམ་ཤེས་བྱེད་པ་ལ་ཨ་ནི་ལམ་ཤེས་ལ་ནི་སེམས་བསྐྱེད་པ་སྔོན་དུ་འགྲོ་དགོས་ཟེར་ད་དེ་གསུངས་པ་ར་རེད། དེ་ལ་ཡང་དགེ་ལྡན་བློ་བཟང་བོད་ཀྱི་ཡང་གསེར་ཕྲེང་གི་དྲིས་ལན་ནང་ལ་ཡང་ཟིན་སོང་གསུངས་ཡོད་རེད་ར། དེའི་སྐད་ཅིག་གཉིས་པ་ན་ལམ་ཤེས་སུ་འགྱུར་ཏེ་ཞེས་པའི་སེམས་བསྐྱེད་པའི་སྐད་ཅིག་གཉིས་པ་དེ་ཡང་སེམས་བསྐྱེད་སྐད་ཅིག་དང་པོ་དེ་རེད་ཟེར། མདོར་བསྡུས་ན་སེམས་བསྐྱེད་སྐད་ཅིག་དང་པོ་དེ་ལ་བཞག་དགོས་རེད་ཟེར། སྐད་ཅིག་གཉིས་པ་ཟེར་དེ་གོ་རྒྱུ་དུ་འདུག་ཨ། ད་གང་ལྟར་སེམས་ཙམ་དེ་འདྲ་བཟོ་དགོས་རེད་ར། དེ་ཡིན་དུས་ད་ང་ཚོ་སེམས་བསྐྱེད་པ་ཟེར་དུས་སེམས་བསྐྱེད་ཀྱི་བྱ་ཚིག་ལ་གོ་ནས་སེམས་བསྐྱེད་པའི་སྐོར་ལ་གོ་ཡ་ཅིག་དང་ཡང་། དགོངས་པ་རབ་གསལ་ནས་གསུངས་པ་ནང་བཞིན་ཇི་ལྟར་བྱོན་པ་དེ་བཞིན་སྨྲ་བ་དེ་རོ་བཏགས་པ་འདི་ལ་དོན་སེམས་ཡིན་ཞེས་པའི་སྐབས་སུ་ང་ཚོ་སེམས་བསྐྱེད་དེ་ལ་ཡང་བྱང་ཆུབ་ཀྱི་སེམས་སྦྱངས་པའི་གི་སྐོར་ཅིག་དང་ཡང་སེམས་བསྐྱེད་པའི་གི་མཚན་ཉིད་པ་ཅིག་བུ་རམ་ཤིང་པ་ལྟ་བུ་སེམས་བསྐྱེད་དང་སེམས་བསྐྱེད་མཚན་ཉིད་པ་ཟེར་ལབ་སྟངས་གཉིས་ཡོད་ར། བུ་རམ་གུ་རུ་ལྟ་བུ་སེམས་བསྐྱེད། རོ་མྱོང་བ་ལྟ་བུ་སེམས་བསྐྱེད། འོ་དེ་བཞག་འདི་དེ་འདྲའི་ལབ་སྟངས་བྱུང་ཡོད་མེད་འགྲོ་སོང་བསམ་ར་ཅིག་འདུག་ག་ད་གང་ལྟར་ལུང་དེ་བུ་བང་རིམ་བྱས་ན་བ་སྦྲང་བྱས་ན་ཁོ་འགྲིག་བསྡད་དགོས་ར་རེད། གཅིག་དེ་དེ་རེད་ད། ལུང་དང་འབྲེལ་བ་ཡོད་གི་རྟགས་གསལ་ཅིག་བཏང་ན། ད་གཉིས་པ་ད་ག་རེ་བཏང་དགོས་ནི་ཟེར་ན་ཡ་ཐེག་པ་གསུམ་པོ་གང་རུང་གི་ཡ་མངོན་རྟོགས་ཡིན་ན་མཁྱེན་གསུམ་གང་རུང་ཡིན་པས་ཁྱབ་པར་ཐལ། ད་འདོད་ཟེར་ན་ད་ང་ཚོ་བྱེ་བྲག་སྨྲ་བ་ངོ་བོར་གྱུར་པའི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ཡ་ཐེག་ཆེན་སེམས་བསྐྱེད་དེ་ཆོས་ཅན་ཟེར་ན་འདྲ། བྱང་སེམས་ཚོགས་ལམ་ཆོས་ཅན་ཟེར་ན་འདྲ། དེ་ཆོས་ཅན་ལམ་ཤེས་ཡིན་པར་ཐལ་ཟེར་ར། གཞི་ཤེས་རྣམ་མཁྱེན་མ་ར། ད་ལམ་ཤེས་ཡིན་ཟེར་ན་དེ་ཆོས་ཅན་ལམ་གསུམ་རབ་འབྱམས་མངོན་པར་རྟོགས་ཤིང་རྫོགས་སྨིན་སྦྱངས་ནས་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཡིན་པར་ཐལ། ཅིའི་ཕྱིར་ཟེར་བ་ནི་ཡིན་པར་ཐལ། ལམ་ཤེས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་དེ་ལམ་ཤེས་ཀྱི་མཚན་ཉིད་ར། ད་ལུས་འདི་བསྟན་སྐབས་སུ་སྒང་ལ་ལུས་རྣམ་གཞག་སྐབས་སུ་བཤད་བྱ་ཡ་ཅིག་དེ། ལམ་གསུམ་རབ་འབྱམས་མངོན་པར་རྟོགས་ཤིང་རྫོགས་སྨིན་སྦྱངས་ནས་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་གསུངས་ཡོད་ར་རེད། དེ་ཡིན་ན་དེ་ཆོས་ཅན་ལམ་གསུམ་རབ་འབྱམས་མངོན་པར་རྟོགས་ཤིང་རྫོགས་སྨིན་སྦྱངས་ནས་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཡིན་པར་ཐལ། ཡིན་ཙང་ལམ་གསུམ་རབ་འབྱམས་མངོན་པར་རྟོགས་པ་ཡིན་པར་ཐལ། ཡིན་སོང་ན་རང་བཞིན་མེད་པ་རྟོགས་པ་དང་བདེན་མེད་རྟོགས་པ་དང་རེད་བ། མ་རྟོགས་པ་དང་དགོས་པ་དེ་དགོས་པ་ཟེར་ན་གང་ཟག་དེ་རེད་བ། ད་བྱེ་བྲག་སྨྲ་བ་དེ་བྱེ་བྲག་སྨྲ་བས་སྟོང་ཉིད་རྟོགས་གི་མ་རེད་ད། འོ་དེ་རེད། དེ་ཡི་དུས་ཚང་མ་ལ་ཡང་ལམ་གསུམ་རང་བཞིན་མེད་པར་རྟོགས་ཀྱི་གཟུགས་མེད་ཀྱི་ནི་ཡང་དག་ཏུ་མངོན་དུ་བྱེད་པའི་སློབ་ལམ་ཟེར་མཚན་ཉིད་དེ་ཚང་གི་མི་འདུག་མཚན་ཉིད་དེ་མ་ཚང་ན་ལམ་ཤེས་མ་ཡིན་པར་ཐལ། ལམ་ཤེས་མ་ཡིན་དེ་ཆོས་ཅན། ཐེག་ཆེན་གྱི་ལམ་མ་ཡིན་པར་ཐལ། ཐེག་ཆེན་ཚོགས་ལམ་མ་ཡིན་པར་ཐལ་ཟེར་རྟགས་གསལ་དེ་བཏང་ཆོག་གི་འདུག་རེད། འོ་དེ་གཅིག་དེ་ཡིན་ས་རེད། ད་གཉིས་པ་དེ་ག་རེ་བཏང་ཆོག་གི་འདུག་ཟེར་ན་ད། གཞི་ཤེས། ད་ཉན་རང་གི་རྒྱུད་ཀྱི་ལམ་ཡིན་ན་གཞི་ཤེས་ཡིན་དགོས་ར། ད་ཐེག་པ་གསུམ་གྱི་མངོན་རྟོགས་ཡིན་ན་མཁྱེན་པ་གསུམ་པོ་གང་རུང་ཡིན་དགོས་གསུངས་ས་དུས་ད་དེ་ལུང་གཅིག་མ་རེད་གཉིས་མ་རེད། གསེར་ཕྲེང་ནང་ལ་ཁག་མང་པོ་ཡོད་ར་ད། ད་ཡིན་དགོས་ཟེར་ན་ཡང་གཅིག་ག་རེ་བཏང་ཡ་འདུག་ཟེར་ན་ཡ་བྱང་སེམས་ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ཡ་ངེས་འབྱུང་གི་བསམ་པ་ཆོས་ཅན་ཟེར་ར། ཉན་ཐོས་ཀྱི་སེམས་བསྐྱེད་ཆོས་ཅན་ཟེར་ན་འགྲིག་རེད། ཉན་ཐོས་ཀྱི་ཡ་སྙིང་རྗེ་ཚད་མེད་ཆོས་ཅན་ཟེར་ན་འགྲིག་རེད། ད་གང་ལྟར་ངེས་འབྱུང་གི་བསམ་པ་དེ་ཆོས་ཅན། ཉན་ཐོས་ཚོགས་ལམ་དེ་ཆོས་ཅན་ཟེར་ར། ཚོགས་ལམ་ངང་གྱུར་པའི་ངེས་འབྱུང་བསམ་པ་དེ་ཆོས་ཅན། གཞི་ཤེས་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན། གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པ་རྟོགས་པའི་ཉི་ཚེ་བའི་མཁྱེན་པ་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན། གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པ་རྟོགས་པར་ཐལ་ཟེར་ད། ད་འདོད་ཟེར་ན་འགྲིག་གི་མི་འདུག་ཁོ་གང་ཟག་བདག་མེད་ཡུལ་རྟོགས་པའི་བློ་མ་རེད། ད་གང་ལྟར་ཁོ་ངེས་འབྱུང་གི་བསམ་པ་དེ་ད་གང་ཟག་བདག་མེད་རྟོགས་པའི་ཉི་ཚེ་བའི་མཁྱེན་པ་ཆགས་ཀྱི་མི་འདུག་དེ་མ་ཡིན་ཟེར་ན་གང་ཟག་བདག་མེད་རྟོགས་པའི་ཉི་ཚེ་བའི་མཁྱེན་པ་མ་ཡིན། དེ་ཆོས་ཅན། གཞི་ཤེས་མ་ཡིན་པར་ཐལ། གཞི་ཤེས་མ་ཡིན་པ་དེ་ཅིའི་ཕྱིར་ཟེར་ན་མ་ཡིན་པར་ཐལ། གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པ་རྟོགས་པའི་ཉི་ཚེ་བའི་མཁྱེན་པ་མ་ཡིན་པ་གང་ཞིག་དེ་གཞི་ཤེས་ཀྱི་མཚན་ཉིད་ཡིན་པའི་ཕྱིར་རོ། ད་དེ་ངེས་པར་དུ་བཟོ་དགོས་ར། ད་ང་ཚོ་ལུས་འདི་རྟེན་གྱི་སྐབས་སུ་ཡ། དངོས་པོ་རྟོགས་པ་བརྒྱད་ཀྱི་མཚན་ཉིད་དེ་མ་རྩ་བཞག་ཟེར་དགོས་འདུག་ད། འོ་དེ་བཞག་འོང་དུས་ཚང་མ་ལ་ཡ་མཚན་ཉིད་ནང་ལ་བསྡད་ཡོད་རེད། ད་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པ་རྟོགས་པའི་ཉི་ཚེ་བའི་མཁྱེན་པ་དེ་གཞི་ཤེས་ཀྱི་མཚན་ཉིད་བཞག་དེ་ལ་དབྱེ་ན་ཡང་ཉན་རང་གི་གཞི་ཤེས་གཉིས་ཟེར་ན་དེ་བཞག་འདུག་ཨ་རེད། འོ་དེ་ཡིན་དུས་ཚང་མ་ལ་ཡ། འདིའི་སྐབས་སུ་ད་གང་ལྟར། མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་བརྒྱད་བསྡུས་ཡོད་ཞེས་པའི་ཡིན་པའི་ཚུལ་གྱིས་བསྡུས་སོང་ན། ད་རྟགས་གསལ་འདིར་མི་འདྲ་བ་དེ་རེད་གསུངས་ན་ཅིག་བཏང་ཡ་ཆེན་འདུག་ཨ་རེད། དེ་གཅིག་རེད། ད་རྣམ་བཤད་ནས་གསུངས་པ་ནང་བཞིན་ཡིན་ཟེར་ན་ད་གང་ལྟར་དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ཡིན་ན་མཁྱེན་གསུམ་གང་རུང་གི་དགོངས་བྱ་ཡང་རྣམ་པ་ཡིན་པའི་ཕྱིར། ཚུལ་དེ་དག་རྒྱན་གྱི་ཆེད་དུ་ཞུ་ཡོད་དུས་ཀྱང་ཉམས་སུ་ལེན་པ་དེ་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་བརྒྱད་བསྡུས་པའི་དོན་ལ་ཤར་ཟེར་ན་ད། དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ཡིན་ན་མཁྱེན་གསུམ་གང་རུང་གི་དགོངས་བྱ་ཡང་རྣམ་པ་ཟེར་ན་ག་རེ་ལབ་དགོས་རེད་ཟེར་ར། དགོངས་བྱ་ཡང་རྣམ་པ་ཟེར་དུས་ང་ཚོ། མཁྱེན་གསུམ་གང་རུང་ལ་ཡང་དགོངས་བྱ་གི་རྣམ་པ་ཕར་འགྲོ་སྟངས་དེ་རེད་པས། ཡང་ན། དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ཉམས་སུ་ལེན་པ་ཡིན་པ་ཡིན་ན་ཁོའི་རྣམ་པ་དེ་ལ་ཡང་མཁྱེན་གསུམ་གང་རུང་གི་རྣམ་པ་ཡིན་དགོས་ཀྱི་རེད་ཟེར། དེ་ག་རེ་ལབ་དེ་ཧ་གོ་གི་མི་འདུག་ད། ནམ་རྒྱུན་ལབ་སྟངས་བྱས་པ་ཡིན་ན་ང་ཚོ་དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ཡིན་ན་མཁྱེན་གསུམ་གང་རུང་གི་དགོངས་བྱ་ཡི་རྣམ་པ་ཡིན་དགོས་ཀྱི་རེད་ཟེར་དུས་མངོན་པར་རྟོགས་པ་བརྒྱད་པོ་གང་རུང་ཉམས་ལེན་བྱས་པ་དེ་ལ་ཡང་དེའི་དགོངས་བྱ་ཡི་རྣམ་པ་དེ་ལ་ཡང་མཁྱེན་པ་གསུམ་གྱི་རྣམ་པ་ཡོད་དགོས་རེད་ཟེར་དེ་ཡང་རེད། དེ་བཞག་པ་ཡིན་ན་དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ཡིན་ན་མཁྱེན་གསུམ་གང་རུང་དགོངས་བྱ་རྣམ་པ་ཡིན་དགོས་པར་ཐལ། ཁོའི་རྣམ་པ་དེ་ལ་ཁོའི་དགོངས་བྱ་ཡི་རྣམ་པ་དེ་ལ་ཡང་ནི་མཁྱེན་པ་གསུམ་པོ་གང་རུང་ཅིག་ཡོད་དགོས་པར་ཐལ། དགོས་ཟེར་ན་ང་ཚོས་དོན་མངོན་པར་རྟོགས་པ་བརྒྱད་ནང་ལ་ཡང་རྣམ་མཁྱེན་ཡོད་ར། རྣམ་མཁྱེན་དེ་ཡང་ཆོས་ཅན། ཨ་ནི་མཁྱེན་གསུམ་གང་རུང་དགོངས་བྱ་ཡི་རྣམ་པ་ཡིན་པར་ཐལ། ཁོའི་རྣམ་པ་ལ། མཁྱེན་གསུམ་གང་རུང་དགོངས་བྱ་རྣམ་པ་ཡོད་པར་ཐལ། ཡོད་སོང་ན་ཁོ་ལ་དགོངས་བྱ་ཡོད་པར་ཐལ། ཁོ་དགོངས་བྱ་ཡོད་མ་རེད། དགོངས་པ་མཐར་ཕྱིན་པ་དེ་རེད་ཨ་རེད། འོ་དེ་འདྲའི་ཅིག་བཏང་ཡ་ཡོད་ཡིན་ཟེར་ཚིག་ལ། ད་གོ་རྒྱུ་ན་དེ་དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ནི་མཁྱེན་གསུམ་གང་རུང་གི་ཕར་དགོངས་བྱ་རྣམ་པ་ཡིན་དགོས་རེད་ཟེར་དེ་ཡང་ན་ཅི་འདུག་ཡིན་ནི་ད་ཚིག་ཁོ་རང་ནང་ལ་ཡ་སྐྱོན་ན་དེ་འདྲའི་ཁ་ཤས་འདུག་ར། ད་དེ་རྣམ་བཤད་དང་འབྲེལ་བ་ཡོད་རྒྱུ་རེད། ད་གང་ལྟར་གསེར་ཕྲེང་དང་འབྲེལ་བ་ཡོད་རྒྱུ་ཅིག་རྟགས་གསལ་བཏང་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་ཚོ་མཁྱེན་པ་གསུམ་གྱི་མཚན་ཉིད་དེ་ཕར་བཟོས་ནས་ར། འོ་དེ་བཏང་ཆོག་མི་འགྲོ་ཟེར་བསམ་ན་ཅི་འདུག